བོད་པའི་སྐད་ཡིག་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་དེ་འདྲས་ཀྱི་ནང་ཆོས་ཀྱི་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་ཀྱི་ནང་ཆོས་ཀྱི་ལྟ་གྲུབ། ནང་ཆོས་ཀྱི་སེམས་ཁམས་རིག་པ་ཅིག་དེ་ཚོའི་ཐད་མར་འགྲེལ་བཤད་རྒྱག་དུས། ང་ཚོ་ལེགས་སྦྱར་སྐད་བེད་སྤྱོད་བྱེད་དགོས་ཀྱི་ཡོད་མ་རེད། ཧིན་དི་བེད་སྤྱོད་བྱེད་དགོས་ཀྱི་ཡོད་མ་རེད། རྒྱ་ཡིག་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ང་ཚོ་བོད་སྐད་རང་གི་ཐོག་ནས་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཡ་ཅིག་ད་ནང་ཆོས་ཀྱི་ལྟ་གྲུབ་གླིང་བུ་དེ་ཚོ་བྲལ་ཏེ། བོད་སྐད་ཀྱི་ནང་ལོགས་ལ་འགྲེལ་བཤད་རྒྱག་ཡག་ཚིག་ཆ་ཚང་འདང་གི་ཡོད་རེད། གཞན་དབྱིན་ཇིའི་སྐད་དང་ཧིན་དི་དེ་ཚོའི་ནང་ལོགས་ལ་འདང་གི་མི་འདུག་བ། རྒྱ་ཡིག་ནང་ལ་འདང་གི་མི་འདུག་བ། རྒྱ་ཡིག་ནང་ལོགས་ལ་སྔ་མོ་ནས་མི་བཀའ་འགྱུར་དང་དེ་ཚོ་དེ་མང་པོ་ཅིག་ད་ཡོད་རེད་དེ། ཡིན་ནའི་ད་རྒྱ་སྐད་བརྡ་རྙིང་པ་དེ་བྱས་ཞེ་པོ་གོ་གི་མི་འདུག་བ། ཤེས་སོང་ང་། ས་དེ་འདྲ་ཡིན་དུས། དེའི་ཆ་ནས་འདུག་བསམ་བཏང་དུས་ང་ཚོ་བོད་མི་རིགས་ཀྱི་སོ་སོའི་སྐད་ཡིག་དང་སྐད་ཡིག་འདི་ནང་ལོགས་ལ་དེ་འདྲའི་གི་ད་ནང་ཆོས་ཀྱི་ལྟ་གྲུབ་ཕྱུག་པོ་ཡོད་བསྡད་པ་འདི་སོ་སོ་མི་རིགས་ཀྱི་སྤོབས་པ་བྱེད་ཡ་ཅིག་རེད་ཤག་ཤེས་སོང་ང་། ང་ཚོ་བོད་པ་མི་ས་ཡ་དྲུག་བདུན་ཅིག་ཡོད་རེད། ད་སྔ་མོ་ཕལ་ཆེར་འབྲོམ་སྟོན་པ་བཞུགས་པའི་སྐབས་ལ་ས་ཡ་10་ཙམ་གསུང་གི་འདུག་བ། ཅེས་གང་ལྟར་ཡང་ཡིན་ད་ང་ཚོ་མི་གྲངས་ཉུང་ཉུང་ད་རེད་དེ། ཡིན་ནའི་མི་གྲངས་ཉུང་ཉུང་དེའི་ནང་ལོགས་ནས་དངོས་གནས་སངས་རྒྱས་ཀྱི་ལྟ་གྲུབ་སྐོར་ལ་ཡ་བྱས་རྗེས་བཞག་མཁན་དེ་བོད་པ་ལ་ལྷག་ཅིག་ཡོད་མ་རེད། དེ་སོང་། ཨོ་དེ་འདྲ་ཡིན་དུས་དེ་ང་ཚོ་མི་རིགས་ཆ་ནས་ཤེས་སོང་ང་། ང་ཚོ་བོད་ཡིག་འདི་ཕྱུག་པོ་ཡིན་པ་དང་བོད་ཡིག་འདིའི་ཐོག་ནས་འཛམ་བུ་གླིང་སྐད་ཡིག་སུ་གཅིག་གིས་བྱེད་མ་ཐུབ་ཡག་གི་ལྟ་གྲུབ་རྣམ་གཞག་ཚད་མའི་རྣམ་གཞག་དེ་ཚོ་གྲས་བོད་ཡིག་བོད་སྐད་ནང་ལ་འགྲེལ་བཤད་རྒྱབ་ཐུབ་ཡག་དེ་ང་ཚོ་མི་རིགས་ཀྱི་སྤོབས་པ་བྱེད་ཡག་ཅིག་རེད་ཤག་གོ་སོང་ང་། ད་ཁྱེད་རང་ཚོ་དོ་སྣང་ཡག་པོ་བྱེད་དགོས་ད། ཤེས་སོང་ང་།